ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་9ཉིན་བོད་དང་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་གཅིག་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཡང་ད་ཁ་སང་ཡང་ད་སྤྱི་ཟླ་9པའི་ཚེས་8ཀྱི་ཉིན་ཚོ་ལ་ཡང་ད་བལ་ཡུལ་གྱི་ནང་ལ་ཨ་ནི་བལ་ཡུལ་དེར་ད་ཅིག་མི་མང་ཡ་མ་ག་ལ་ད་ཅིག་བལ་ཡུལ་དེར་ད་ཅིག་གཞོན་སྐྱེས་ངོས་ནས་ཨ་ནི་བལ་ཡུལ་གཞུང་ལ་དེར་ད་ཅིག་ངོ་རྒོལ་ཤུགས་ཆེ་བོ་ཞེ་བོ་ཞིག་བརྒྱབ་པས། དེ་རེད་གང་ལྟར་བས་ད་ཛ་དྲག་གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་དེ་ར་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ནི་ད་ཁ་སང་ཚེས་8ཀྱི་ཉིན་སོགས་ལ་ད་བལ་ཡུལ་གྱི་ནང་ལ་ཨ་ནི་བལ་ཡུལ་དེར་ད་ཅིག་གཞོན་སྐྱེས་ངོས་ནས་ཨ་ནི་བལ་ཡུལ་གཞུང་ལ་དེར་ད་ཅིག་ངོ་རྒོལ་བྱས་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ཁ་སང་ཚེས་8ཀྱི་ཉིན་སོགས་ལ་ཨ་ནི་བལ་ཡུལ་དེར་ད་ཅིག་གཞོན་སྐྱེས་ངོས་ནས་ཨ་ནི་བལ་ཡུལ་གཞུང་ལ་དེར་ད་ཅིག་ངོ་རྒོལ་བྱེད་སྐབས་སུ་དེའི་སྐབས་སུ་ད་བལ་ཡུལ་གཞུང་ངོས་ནས་ད་ཅིག་ཁོང་ཚོ་ལ་ཕར་ག་ལ་ཡ་ལན་སྤྲད་དང་ཡང་མ་ཁོང་ཚོ་ལ་ཕར་ཅིག་འབྲེལ་བ་ཞིག་བཏང་སྟེ་ཁྱོན་ནས་ཡག་པོ་བྱུང་མ་སོང་ང་། ད་ག་ད་ལམ་སང་བས་དེ་ངོ་རྒོལ་བྱས་ཏེ་བཀག་ཡ་ཟེར་བ། ཨ་ནི་ད་གི་བས་བཀག་སྟངས་ད་བས་དེ་དྲག་པོ་ཐོག་ནས་བཀག་ཡ་ཐབས་ཤེས་བྱས་སོང་ང་། ལམ་སང་ག་ད་ཅིག་སྐད་འབོད་རྒྱག་མཁན་དཀྱིལ་མ་ལ་མེ་མདའ་གཞུ་ཡ་དེ་འདྲས་གང་ལྟར་བས་གནས་ཚུལ་ཐབས་སྐྱོ་དེར་གནས་ཚུལ་ཛ་དྲག་པོ་ད་སླེབས་སོང་ང་། ད་དཔེར་ན་ད་ལྟ་བར་དུ་གང་ལྟར་བལ་ཡུལ་གྱི་ད་ཅིག་ངོ་རྒོལ་བྱེད་མཁན་ཕལ་ཆེར་མི་མང་19ཙམ་བསད་ཚར་འདུག་ཨ་ནི་དེ་གི་མཉམ་དུ་བས་མི་མང་མང་པོ་ལ་གང་ལྟར་བས་རྨས་སྐྱོན་བཏང་འདུག་འོ་དེ་འདྲས་ཀྱི་ད་གནས་སྟངས་ཛ་དྲག་པོ་དེ་འདྲས་གནས་སྟངས་ཞེད་སྣང་ཚོ་ཅིག་ལ་བརྟེན་བྱས་ད་གང་ལྟར་ཁ་སང་གི་སྐད་འབོད་དེ་ཁ་ལོ་ད་ཅིག་ཚབས་ཆུང་རུ་འགྲོ་ཡ་ཚབ་ལ་རྦད་དེ་ཞེད་སྣང་ཚོ་རུ་རྦད་དེ་ཛ་དྲག་རུ་འགྲོ་འདུག་བ། འོ་ད་དེ་ཛ་དྲག་རུ་འགྲོ་བ་ལ་བརྟེན་བྱས་ད་དང་པོ་ད་ཁ་སང་ཚེས་8ཀྱི་ཉིན་སོགས་ལ་ཨ་ནི་བལ་ཡུལ་དེར་ད་ཅིག་ནང་སྲིད་བཀའ་བློན་དེ་ཨ་ནི་ལས་གནས་ནས་རྩ་དགོངས་ཞུ་བྱུང་འདུག་བ། རེད་བ། ཨ་ནི་ཁོ་རྩ་དགོངས་ཞུ་ཡ་ཙམ་མ་ཡིན་པར་ད་དེ་རིང་དེ་ད་ཚེས་9གི་ཉིན་སོགས་ལ་ཨ་ནི་བལ་ཡུལ་གྱི་སྲིད་བློན་ཡང་དེ་ད་བལ་ཡུལ་གྱི་Prime Minister ཀེ་པི་ཤར་མ་ཨོ་ལི་ཁོ་ཡང་རྩ་དགོངས་ཞུ་བ་བྱུང་འདུག་བ། རེད་བ། ད་དཔེ་ཨོ་ལི་འདྲ་བོ་ཆ་བཞག་ན་ད་ད་ལྟ་ཚེ་ལ་བལ་ཡུལ་གྱི་འགོ་ཁྲིད་ཡིན་ན་མེད་ད་རེད་བ། འགོ་ཁྲིད་ཡིན་ན་མེད་རེད་བ། ད་ཡིན་ན་ཁོ་ཡང་རྦད་དེ་ལས་གནས་ནས་རྩ་དགོངས་ཞུ་བ་བྱུང་འདུག་བ། ཨ་ནི་ཁོ་ཙམ་མ་ཡིན་པ་དང་ཁོ་དང་འབྲེལ་བ་ཡོད་རྒྱུ་གང་ལྟར་དཀའ་ལས་ག་ལ་གང་འཚམ་ཅིག་ད་རྩ་དགོངས་ཞུ། ཨ་ནི་རྩ་དགོངས་ཞུ་ཡ་ཙམ་མ་ཡིན་པ་ད་ལྟའི་ཆ་ལ་རྦད་དེ་ད་རྦད་དེ་དྲན་མ་དེར་གང་ད་ཧེ་ས་རེད་བ། ད་ག་རེ་ཟེར་ན་ད་དེ་རིང་ད་ལྟ་ཀེ་པི་ཤར་མ་རྩ་དགོངས་ཞུ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་མི་མང་སྐད་འབོད་བྱེད་མཁན་ངོས་ནས་ནི་ཀེ་པི་ཤར་མ་གི་ནང་ཁོ་རང་མེ་སྲེག་བཏང་ཚར་འདུག་བ། ཁོ་རང་སྒེར་གྱི་ནང་དེ་རེད་བ། ད་དོ་དོ་གང་ལྟར་ནང་ལ་འཛུལ་བྱས་མེ་སྲེག་བཏང་ཡ་ནི་ནང་ལ་གང་ལྟར་ཅ་ལག་ཁུར་ཡ་དེ་འདྲས་ཀྱི་ད་པའི་གནས་ཚུལ་ཛ་དྲག་པོ་དེར་ཐོན་གྱི་འདུག་བ། ད་དོ་དོ་གང་ལྟར་སྔོན་མ་དེ་གི་སི་རི་ལང་ཀ་དང་དེ་འདྲ་དེ་ག་རེ་ཟེར་བང་ལ་དེ་ཤི་ནང་ཅིག་བྱུང་སོང་བ། ད་དེ་བང་ལ་དེ་ཤི་གི་སྲིད་བློན་གྱི་ཁང་པ་ནང་ལ་འཛུལ་ཡ་ནི་དེ་ཙམ་མ་ཡིན་པ་དེ་སི་རི་ལང་ཀ་གི་སྲིད་འཛིན་ཁང་པ་ནང་ལ་མི་མང་འཛུལ་བྱས་པའི་འདྲ་མ་རེད་ཞུ། ད་དེ་གཅིག་པ་གཅིག་རྐྱང་དེ་རིང་ནེ་པཱལ་ལ་ཡོང་གི་འདུག་བ། འོ་དེ་ར་སོང་ད་གང་ད་ལྟའི་ཆར་ག་ལ་ད་ཅིག་ནེ་པཱལ་གྱི་དཀའ་ངལ་དེ་ཞེ་པོ་ཛ་དྲག་པོ་ཞེ་པོ་ཅིག་གང་ལྟར་ཅིག་ཞེད་སྣང་ཚ་བོ་ཅིག་གང་ལ་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཅིག་ད་ག་རྡོག་རྡོག་ཞེད་སྣང་ཚ་བོ་ལས་ཤི་ལ་རྡོག་རྡོག་གང་ལྟར་མི་མང་གི་ད་ངོ་རྒོལ་རྒྱག་ཡ་དང་གང་ལྟར་སྐད་འབོད་རྒྱག་ཡ་དེ་ལ་ད་ལྟའི་ཆ་ལ་གང་ལྟར་ཕེ་ད་ཅིག་འབྲས་བུ་ཞིག་ཐོན་གྱི་ཡོད་ཡ་མ་གང་ལྟར་ཁོང་ཚོ་ཕེ་ཁྱད་པར་ཞིག་བཟོ་ཡོད་དེ་རེད། གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིག་ད་དེ་དཔེར་ན་ད་ལྟ་ཚེ་ལ་ཀེ་པི་ཤར་མ་ག་བ་ཡིན་མིན་དེ་རེད་གནས་ཚུལ་གསལ་བོ་ཞིག་གང་ཡང་མི་འདུག་བ། ད་ལྟ་ཁ་ཤས་ལ་ཡ་བྱས་ན་ད་ལྟ་ཀེ་པི་ཤར་མ་ད་ཧ་མ་སོང་ནས་གང་ལྟར་ཁོ་དང་འབྲེལ་བ་ཡོད་དེ་རེད། ད་ཅིག་གཞུང་བཀའ་བློན་ཁ་ཤས་ཅིག་ད་མྱུར་ག་ལ་ད་གང་སྐྱབས་གང་གནམ་གྲུ་ཧེ་ལི་ཀོབ་ཊར་ཡོད་བ། ཐད་འཕུར་གནམ་གྲུ་དཀྱིལ་ནས་གང་ལྟར་ཁོང་ཚོ་ཅིག་སྐྱབས་ཀྱི་ཉེན་སྐྱོབ་བྱས་ཡོད་དེ་རེད། གནས་ཚུལ་དེར་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་ག་ལ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དེ་རིང་དུ་ད་ག་ལ་ད་ཅིག་ནེ་པཱལ་ས་ཆ་མང་པོ་ནང་ལ་བཀའ་རྒྱ་སོགས་ལ་བཏང་བཞག་འདུག་གང་ལྟར་ཅིག་ངོ་རྒོལ་བྱེད་ཆོག་མེད་པ་ས་ད་གང་ལྟར་པའི་ཞོ་བཀག་ཡ་ཐབས་ཤེས་བྱེད་དུ་ཡིན་འདི་བཀག་ཡ་དུ་བཀག་ཐུབ་ཀྱི་མི་འདུག་གང་ལྟར་མི་མང་ཚང་མ་གཏོར་བཞག་ཡ་དེ་ཚོ་ནི་གང་ལྟར་པའི་དེ་འཐེན་བྱས་སུ་ངོ་རྒོལ་བྱེད་སླེབས་འདུག་འོ་དེ་ར་སོང་ད་གང་ལྟར་ད་ལས་དེ་ད་བལ་ཡུལ་གྱི་ངོ་རྒོལ་དེ་ད་ག་སུ་ངོ་རྒོལ་མ་ཡིན་པ་ཡང་པའི་དེ་གསར་བརྗེ་དགོས་སོ་དེ་ནི་གང་ལྟར་ངོ་རྒོལ་འདྲ་བོ་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལས་དེ་ད་བལ་ཡུལ་ནང་ལ་ཅིག་བལ་ཡུལ་གཞོན་སྐྱེས་དང་མི་མང་ངོ་རྒོལ་རྒྱག་ཡ་དང་ད་དེ་ད་ལྟ་ཁ་སང་དུ་སྤྱི་ཚོགས་དྲ་རྒྱ་བཀག་ཡ་གི་རྒྱུ་མཚན་གཙོ་བོ་དེ་རེད་མི་འདུག་བ། རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ལྟ་བར་དུ་གང་ལྟར་བལ་ཡུལ་གཞུང་དེ་ངོས་ནས་ད་ཅིག་ལྐོག་ཟ་རུལ་སུངས་བྱས་དབང་ཆ་སྒེར་གཅོད་བྱས་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ཁོ་རང་ཚོ་རང་གི་གང་ལྟར་ཅིག་འཁོར་སྐྱོད་ཅིག་ཡོད་རེད། ད་འབྲེལ་བ་དེ་ཚོ་དབང་ཆ་ཚང་མ་ཟིན་མེད་དེ་ཚོ་གང་ལྟར་བས་ད་ཅིག་པེ་ཤག་ཚང་མ་ཟ་ཡ་དེ་འདྲས་ཀྱི་ད་དཀའ་ངལ་ཤོར་འདུག་བ། འོ་དེ་ར་སོང་ད་དེ་འདྲས་གང་ལྟར་ད་གནས་སྟངས་ག་དེ་འདྲས་ག་ལ་ད་ཅིག་གང་ལྟར་ན་ཚ་འདྲ་བོ་བསྟན་བྱས་ད་དེ་ད་ལས་ཀྱི་ངོ་རྒོལ་དེ་བརྒྱབ་འདུག་བ། ད་སྤྱིར་བཏང་ངོ་རྒོལ་གྱི་པའི་འགོ་བཙུགས་ས་རུ་ད་དེ་ད་ཁ་སང་དུ་ད་ལྟ་སྤྱི་ཚོགས་དྲ་རྒྱ་ག་ལ་གང་འཚམ་མང་པོ་ཞིག་བཀག་ལ་བྱུང་དེ་ཡིན་ན་པས་ད་ན་ཚ་གཙོ་བོ་དེ་དེ་རེད་མི་འདུག་ན་ཚ་གཙོ་བོ་དེ་ད་ག་ད་དེ་གཞུང་ལ་དགའ་ཡི་མི་འདུག་བ། ད་ད་ཀེ་པི་ཤར་མ་ཨོ་ལི་ཨ་ནི་ཨོ་ལི་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གང་ལྟར་ཨོ་ལི་དང་འབྲེལ་བ་ཡོད་མཐོ་རིམ་འགོ་ཁྲིད་མང་པོ་ལ་ཁོ་ཚོ་དགའ་གི་མི་འདུག་བ། འོ་དེ་ར་སོང་ད་ག་རྡོག་རྡོག་གང་ལྟར་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ཀྱི་བལ་ཡུལ་གྱི་ངོ་རྒོལ་དེ་བལ་ཡུལ་ནང་ལ་གཞུང་གསར་བ་ཅིག་གང་ལྟར་སླེབས་ཐུབ་པའི་གཞུང་གསར་བ་ཅིག་གང་ལྟར་ཕེབས་ན་ད་ཅིག་ཁོ་ཚོ་བཟོ་ཐུབ་པའི་རེ་བ་ཡོད་བཟོ་འདྲ་ཅིག་གང་ལྟར་ཅིག་རེད་ཅིག་ད་ཡིན་ན་བཟོ་ཐུབ་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡི་རེ་བ་ཅིག་གང་ལྟར་ཅིག་ ཆ་ཅན་དེ་མཉམ་དུ་འདི་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ཁ་གསལ་དེ་ཀེ་པི་ཤར་མ་ཨོ་ལི་གི་ཁང་པ་མེ་སྲེག་བཏང་ཡ་ཙམ་མ་ཡིན་པར་དེ་མཉམ་དུ་བལ་ཡུལ་གྱི་སྲིད་འཛིན་དང་ཨ་ནི་ནང་སྲིད་བཀའ་བློན་ཁང་པ་ཡང་མེ་སྲེག་བཏང་ཡོད། དེ་རེད་ད་གནས་ཚུལ་ཅིག་དེང་སང་བལྟས་ན་ད་ལྟའི་ཆ་ལ་ཁོ་གནས་ཚུལ་དེ་ཡང་མང་དྲགས་ཤིང་ཁ་ཤས་ཡང་ག་ཚད་བདེན་པ་ཡིན་མིན་ད་ལྟ་གསལ་བོ་གས་མི་འདུག་ར། ད་འོ་དེ་ར་སོང་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་ཡིན་ན་གང་ལྟར་ག་རེ་ཡིན་ནའི་གང་ལྟར་ད་ལྟ་ཚེ་ལ་བལ་ཡུལ་གྱི་གནས་སྟངས་ག་ལ་གང་ཛ་དྲག་པོ་ག་ལ་གང་ཙམ་ཞེད་སྣང་ཚ་བོ་ཅིག་ག་ལ་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ། ད་དེ་ཉིན་དེ་རིང་ཕལ་ཆེར་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་བལ་ཡུལ་གྱི་ངོ་རྒོལ་རྒྱག་མཁན་སོང་ཨ་ནི་བལ་ཡུལ་གྱི་གྲོས་ཚོགས་ནང་ལ་ཡང་འཛུལ་ནས་གང་ལྟར་ཅིག་བྱེད་ཀྱི་ཡོད། དེར་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་སང་ཡིན་ན་དེ་ཚོ་སྐོར་ལ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཁ་གསལ་དེ་འདི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཡང་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།